ཡག་ལ་སོ་སོ་གསར་པའི་སྒང་ལ་ཨ་ནི་རྒན་པ་ལ་གུས་ཞབས་བྱེད་ཡག་ཨ་ནི་དགོན་པ་གི་ཁྲིམས་དེ་ཚོ་ཡག་པོ་ཅིག་འཁྱེར་ཡག་ཨ་ནི་དགོན་པ་འདིའི་ནང་ལོགས་ལ་སློབ་སྦྱོང་ཡོད་པ་ཙམ་མ་ཟད། འདིའི་ནང་ལོགས་ལ་ལུང་པ་འདྲ་མ་འདྲ་སླེབས་བསྡད་ཡོད་རེད། ཅིག་ལུང་ཚན་འདྲ་མ་འདྲ་ཡོད་རེད་པ། ད་ལུང་པ་འདྲ་མ་འདྲ་སླེབས་བསྡད་པ་ཡིན་ཙང་ད་དེ་ཚོའི་བར་དུ་ལ་ཡ་དེ་ཐག་རིང་པོ་བཞག་རྒྱུ་ཡོད་མ་རེད། ང་ཚོ་དགོན་པ་གཅིག་པ་ཡིན་བསམ་བསམ་ཅིག་ཁོ་ལུང་པ་གཅིག་རེད། ཁོ་ལུང་པ་གཅིག་རེད། ང་ཚོ་ལུང་པ་གཅིག་ཡིན་བསམ་བློ་ཁྱོན་ནས་དགོན་པའི་བཏང་རྒྱུ་ཡོད་མ་རེད། དེ་དགོན་པའི་ནང་སླེབས་ཚར་སོང་ན་ཨ་ནི་དགོན་པའི་ནང་སྐྱིད་པོ་ཡོད་མ་རེད། ཁོ་ཚོ་ང་ཚོ་ཁོ་ཚོ་ལུང་པ་གཅིག་རེད། ང་ཚོ་གཅིག་གཅིག་རེད། དེ་འདྲའི་གི་བསམ་བློ་དང་ཁ་ནས་དེ་ཐོན་ཚར་སོང་ན་འདི་ན་འདི་ཆགས་འགྲོ་གི་རེད། སྐྱིད་པོ་ཅིག་ཡོད་མ་རེད། དེ་ཚོ་ད་ག་རེ་རེད་ཟེར་ན་འདི་ནང་ལ་དགོན་པ་དེ་གཅིག་འཛུལ་ཚར་སོང་ན་ང་ཚོ་དགོན་པ་གཅིག་ཡིན་བསམ་བསམ་ཅིག་དགོན་པ་ཟེར་མཁན་དེ་ལ་མི་རིགས་དབྱེ་བ་ཡོད་མ་རེད། དགོན་པ་ཟེར་མཁན་དེ་བདག་པོ་རྒྱག་མཁན་ལ་མི་རིགས་དབྱེ་བ་ཡོད་མ་རེད། དགོན་པ་དེ་ནང་འཛུལ་ཚར་སོང་ན་དེ་ནང་ལ་འཛུལ་ཚར་མཁན་ཚང་མ་ལ་དགོན་པ་དེ་གི་མི་རེད། དགོན་པ་དེ་ཁོ་རང་གིས་བདག་པོ་རྒྱབ་ཐུབ་ཀྱི་ཡོད་རེད། རྒྱབ་ཆོག་གི་ཡོད་རེད། དེ་ཡིན་ཙང་དགོན་པ་དེ་ནང་ལོགས་ལ་འོ་ད་མི་རིགས་ཀྱི་དབྱེ་བ་ཁྱོན་ཕྱེ་གི་ཡོད་མ་རེད། ང་ཚོ་དགེ་ཕྲུག་གཅིག་པ་ཡིན། ང་ཚོ་དགེ་རྒན་གཅིག་པ་ཡིན། ང་ཚོ་དགོན་པ་གཅིག་པ་ཡིན། ང་ཚོ་བཙུན་མ་གཅིག་པ་ཡིན་བསམ་བསམ་གྱི་འདུ་ཤེས་དེ་དགོས་རེད། དེ་ཡོད་པ་ཡིན་ན་ཇ་ཅིག་འཐུང་གི་ཡིན་ནའི་དཔེ་སྐྱིད་པོ་ཅིག་ཇ་འཐུང་ཡ་རག་གི་རེད། སྐད་ཆ་ཅིག་བཤད་པ་ཡིན་ནའི་ལྷོད་ལྷོད་ཅིག་བཤད་ཐུབ་ཀྱི་རེད། མི་སུ་དང་ཐུག་པ་ཡིན་ནའི་སེམས་ནང་ལ་ཡ་ཅིག་མ་བདེ་བ་ཡོད་མ་རེད། ཅིག་དྲན་མོ་མི་གཞན་པ་ཅིག་དྲན་མོ་བས་དེ་འདྲའི་བསམ་བློ་འཁོར་གྱི་མ་རེད། དེ་ཡིན་ཙང་དགོན་པའི་ནང་ལ་བསྡད་འོང་དུས་མི་རིགས་དབྱེ་བ་ཁྱོན་མ་ཕྱེ། ཚང་མ་ལོག་དགོན་པ་འདི་གི་ད་ཆོས་ལགས་ཚོ་ཨ་ལེ་ཚོ་ཡིན་ན་ནི་དགོན་པ་འདི་ཨ་ནི་རེད། གྲྭ་པ་ཚོ་ཡིན་ན་ནི་འདི་གི་ད་དེ་འདྲ་དགོན་པའི་གོང་གི་དགོན་པ་ཡོད་རེད་བ། ང་དེ་གྲྭ་པ་ཡིན་བསམ་ས་ཡོད་ན་ཚང་མ་ལ་སྐྱིད་པོ་ཡོད་རེད། ད་ང་ཚོ་དགོན་པའི་ནང་བསྡད་དུས་སྐྱིད་པོ་དགོས་ཀྱི་ཡོད་རེད་བ། སེམས་སྐྱིད་པོ་དགོས་ཀྱི་ཡོད་རེད་བ། སློབ་གཉེར་རྒྱག་མཁན་ཟེར་མཁན་དེ་སེམས་སྐྱིད་པོ་དགོས་རེད། སེམས་སྐྱིད་པོ་མེད་ན་དཔེ་ཆ་ལྟ་ཐུབ་མ་རེད། སེམས་ལྷོད་ཤིག་ཤིག་དགོས་རེད། སེམས་ལྷོད་ཤིག་ཤིག་ཡོང་ཡ་ལ་ཨ་ནི་ཁོར་ཡུག་ཡག་པོ་དགོས་རེད། དགོན་པའི་ནང་ལ་མཐུན་པོ་ཡོད་པ་ཡིན་ན་སེམས་ལྷོད་ལྷོད་ཡོད་རེད། དགོན་པའི་ནང་ལ་མཐུན་པོ་མེད་པ་ཡིན་ན་ཁོ་ཚོ་གཅིག་རེད། ཁོ་ཚོ་མ་གཅིག་རེད། འདུག་སེ་གཅིག་གཅིག་ཐག་རིང་པོ་བྱས་ཨ་ནི་བཤད་རེས་བརྩད་བསྡད་ན། ཨ་ནི་མི་གང་ག་མ་སྐྱིད་པ་ཞིག་རེད། མ་སྐྱིད་པ་ཆགས་སོང་ན་དཔེ་ཆ་ཟིན་ཐུབ་མ་རེད། དཔེ་ཁྲིད་འགྲོ་སྙིང་བྲོ་མ་རེད། མ་ཅིག་ཆོས་ར་ནས་རྩོད་པ་རྩོད་སྙིང་བྲོ་མ་རེད། དེའི་སྐོར་རྐྱང་རྐྱང་བཤད་བསྡད་ཡོད་རེད། ཡིན་ཙང་ད་འཆམ་པོ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། དགེ་འདུན་མཐུན་པ་བདེ་བ་སྟེ་བྱས་པ། མཐུན་པ་རྣམས་ཀྱི་དཀའ་ཐུབ་སྟེ། དགེ་འདུན་མཐུན་པོ་ཡོད་ཡ་དེ་ད་བདེ་བའི་ནང་གི་ཡོད་ན་མེད་ན་ཁོ་རེད་ད། ད་དགོན་པའི་ནང་ལོགས་ལ་མཐུན་པོ་བྱེད་གང་ག་འཆམ་པོ་ཡོད་ན། ཨ་ནི་གཅིག་གིས་གཅིག་ལ་དཔེ་སྐྱིད་སྣང་ཡོད་རེད། གཅིག་ཆུ་ལོག་ཐུབ་པ་གཅིག་འགྲོ་ཟེར་ནས་དགོན་པའི་ནང་ལོག་འོང་དུས་དཔེ་སེམས་ལྷོད་ཤིག་ཤིག་སྐྱིད་སྣང་ཡོད་རེད། ད་དགོན་པའི་ནང་ལ་ཏིག་ཙི་ཅིག་བཤད་རེས་བརྩད། ཁོ་ཚོའི་ལུང་པ་ང་ཚོའི་ལུང་པ། ཁོ་ཚོའི་ཕ་ཡུལ་ཁོ་ཚོའི་ཕ་ཡུལ། ཁོ་ཚོའི་གཅིག་གཅིག་གཅིག་ཁོ་ཚོའི་གཅིག་གཅིག་རེད། དེ་འདྲའི་གི་བསམ་བློ་སླེབས་སོང་ན་ཨ་ནི་དགོན་པའི་ནང་སླེབས་འོང་དུས་མི་ཉོབ་འགྲོ་གི་རེད། མི་ཉོབ་སོང་ན་དགོན་པའི་ནང་གཅིག་ད་ཨ་ནི་ཡིན་ན་འདྲ་གྲྭ་པ་ཡིན་ན་ཡག་ག་དེ་ཚོ་བསྡད་ཀྱི་མ་རེད་ད། ད་དགོན་པ་ལ་བསྡད་ད་བསྡད་དགོས་རེད། ད་སྐྱིད་པོ་མི་འདུག་ཟེར། ག་རེ་བྱས་ཟེར། ཁོ་ཚོའི་ལུང་པ་གཅིག་ཟེར་གི་འདུག་ཁོ་ཚོའི་ལུང་པ་གཅིག་ཟེར་གི་འདུག་ད་དེ་སྤོ་ལོ་དཔེ་ཉོབ་པོ་འདུག་ཟེར། ད་དོན་ཡིན་འགྲོ་མི་འདུག་ཟེར། ཐོན་འགྲོ་བ་ཡིན། ད་ཐོན་སོང་ན་གྱོང་བཟོ་ཡ་རག་གི་རེད། དགོན་པར་གྱོང་རག་གི་རེད། དགོན་པ་ལ་སློབ་སྦྱོང་ཡོད་མཁན་མི་དགོས་ཀྱི་རེད། མི་སྤྱོད་པ་ཡག་པོ་སློབ་སྦྱོང་ཡག་གི་སློབ་སྦྱོང་ཡོད་མཁན་མི་དེ་དགོན་པ་དེར་དགོས་ཀྱི་ཡོད་རེད། ད་དགོན་པའི་ནང་ལ་འདུག་སེ་བཤད་རེས་བརྩད་བསྡད་ན་ཨ་ནི་ཁོ་ཚོའི་གྲས་དེ་ཉོབ་ཅིག་འགྲོ་བཞག་གི་རེད། འདི་འགྲོ་སོང་ན་དགོན་པ་སྟོང་པ་ཆགས་འགྲོ་གི་རེད་ད། དགོན་པའི་ནང་ཡོད་མཁན་དེ་ལ་མི་སློབ་སྦྱོང་ཡོད་མཁན། མི་འཇོན་ཐང་ཡོད་མཁན། དགོན་པ་དེ་ལ་ཤ་ཚ་ཡོད་མཁན་མི་དེ་གང་མང་མང་འདི་ན་བསྡད་དགོས་པ་རེད། ཨ་ནི་སློབ་གཉེར་རྒྱག་དགོས་ཟེར་ན་ལྷོད་ཤིག་ཤིག་ཡོད་རེད། ཨ་ནི་ཙམ་ལྷོད་ཤིག་ཤིག་ཡོད་པ་ཡིན་ན་དཔེ་ཆ་བསམ་བློ་དེ་དཔེ་ཆ་གནས་ཀྱི་རེད། བསམ་བློ་དཔེ་ཆ་གནས་སོང་ན་ཉི་མ་ཉི་མ་ཡར་རྒྱས་འགྲོ་གི་རེད། ཨ་ནི་དེ་ཚོ་ཚང་མ་ལ་སོ་སོའི་མི་ཚེའི་དོན་དག་རེད་མ་གཏོགས་ཅིག་གི་དགེ་རྒན་གྱི་ཁེ་བཟང་ཁྱོན་ནས་ཡོད་མ་རེད་དགེ་རྒན་ལ། ཨ་ནི་ཁྱོད་རང་ཚོ་དགེ་རྒན་གྱིས་ཚོགས་གཏམ་བཏང་གི་འདུག་ན། དགེ་རྒན་གྱིས་ཁྱོད་རང་ལ་ཡང་ཡིད་ཆེས་ཡོད་པའི་རྟགས་རེད། དགེ་རྒན་གྱིས་ཚོགས་གཏམ་ཞེ་དྲག་མ་བཏང་བ་བྱས་འདུག་བཞག་གི་འདུག་ན། དགེ་རྒན་གྱི་སེམས་ལ་ཁྱོད་རང་ཡོད་མ་རེད། ཁྱོད་རང་ལ་གལ་སྲིད་ཤ་ཚ་བྱས་ཁྱོད་རང་ལབ་ཡིན་ན་ཁོ་རླུང་ལྡིང་གི་རེད། ཁོ་ལ་བཤད་མ་བྱས་ཡོད་རེད། བཤད་མ་བྱས་ཡོད་མ་རེད་བསམ་གི་རེད། ད་དགེ་རྒན་གྱིས་དགེ་ཕྲུག་དེ་ལ་བའི་ཚོགས་གཏམ་དང་བསླབ་བྱ་རྒྱབ་བྱེད་ཀྱི་འདུག་ན། དགེ་རྒན་དེ་གིས་དཔེ་དེ་ལ་ཡ་ཞེ་པོ་ཅིག་རེ་བ་རྒྱག་གི་ཡོད་རེད། ཡིན་ཙང་ང་ཚོ་ཁ་ཅིག་གིས་དགེ་རྒན་ང་ཚོགས་གཏམ་བཏང་གི་འདུག་ཅིག་ཅིག་ཟེར་གྱི་འདུག་དགེ་རྒན་གྱིས་ཚོགས་གཏམ་བཏང་ན། དགེ་རྒན་སོ་སོར་ཤ་ཚ་ཡོད་པའི་རྟགས་རེད། དཔེར་ན་ཨ་མ་གཅིག་ལ་ཡ་བུ་མོ་གཅིག་ཡོད་པ་ཡིན་ན། བུ་མོ་དེ་འཁྲབ་སྟོན་འཁྲབ་སོང་ན་ཨ་མ་དེ་ཚོགས་གཏམ་བཏང་གི་རེད་བ་ད། འཇམ་པོ་བྱས་ལབ་དགོས་རེད། འཇམ་པོ་བྱས་མ་བྱས་ན་གཞུ་གི་རེད་བ་ད། ཨ་མས་སོ་སོའི་བུ་མོ་ལ་གཞུ་ཡ་དེ་ག་རེ་ཆེད་དུ་གཞུ་དགོས་རེད། སེམས་ལ་ག་རེ་དྲན་དགོས་རེད། འདི་ངའི་བུ་མོ་རེད། འདི་འཕྲོ་བརླག་ཕྱིན་ན་ཕངས་བསམ་གི་ཡོད་རེད། བུ་མོ་དེ་ཡག་པོ་ཡོང་ཡག་གི་དོན་དག་ལ་ཨ་ནི་ཨ་མས་ཚོགས་གཏམ་བཏང་གི་ཡོད་རེད་བ། དེ་ཡིན་ཙང་ཚོགས་གཏམ་བཏང་དམིགས་ཡུལ་ག་རེ་རེད་ཟེར་ན། སོ་སོ་ཡག་པོ་ཡོང་ཡག་དོན་དག་ཡིན་ཙང་ དགེ་རྒན་གྱིས་ཀྱང་དགེ་ཕྲུག་ལ་ཚོད་གཏམ་བཏང་ཡ་དེ་དགེ་ཕྲུག་ཡག་པོ་ཡོང་ཡ་དོན་དག་ལ་ཚོད་གཏམ་བཏང་གི་ཡོད་རེད་བ། ད་དགེ་ཕྲུག་ཁྱེད་རང་ཚོ་ཡག་པོ་ཆགས་སོང་ན་དགེ་རྒན་མཐོ་རུ་འགྲོ་ཡ་ཡོད་མ་རེད། དགེ་རྒན་ཁྱོད་རང་ཚོ་སློབ་སྦྱོང་མ་བྱས་ན་དགེ་རྒན་མར་ཟག་འགྲོ་ཡ་ཡོད་མ་རེད། ཚང་མ་ལ་ཁྱོད་རང་ཚོའི་དོན་དག་རེད། དཔེར་ན་ཁྱོད་རང་ཚོ་ཕ་གིར་སློབ་སྦྱོང་བྱེད་ཀྱི་ཡོད་རེད། དེང་དུས་སློབ་སྦྱོང་བྱེད་ཀྱི་ཡོད་རེད། ནང་ཆོས་སྦྱང་གི་ཡོད་རེད། ཕྱག་མཛོད་དང་འདི་ལས་ཀ་བྱེད་མཁན་ཚོ་ག་རེ་བྱེད་ཀྱི་འདུག་འདི་ཐོག་ཁ་ལ་ཡ། ཨ་ནི། དེ་འདྲ་ད། གྲྭ་ཇ་བཏང་གི། དེ་ཚོ་ལ་ཡ་ཇ་བཏང་གི། བག་ལེབ་སྤྲད་གི། ཨ་ནི་ལག་པ་ལ་འགྱེད་སྤྲད་གི། དེ་ཚོ་ལ་ག་རེ་བྱེད་ཀྱི་འདུག་ལག་པས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དཔེ་ཅིག་སྤོ་རྨོ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དཔེ་རྐང་པ་ལ་དཔེ་མགོ་མ་བཞག་ཙམ་བྱེད་ཀྱི་འདུག་བ། ཁྱེད་རང་ཚོ་སློབ་སྦྱོང་བྱེད། ཇ་བཏུང་བག་ལེབ་ཟ་སློབ་སྦྱོང་བྱེད་བསྡད་རེད་འདུག་བ། ལས་ཀ་བྱེད་མཁན་ཚོས་དཀའ་ལས་ག་ཚོད་རྒྱག་གི་འདུག་མིའི་དོན་དག་འགྲོ་གི་འདུག་ལག་པ་ཐལ་མོ་སྦྱར། དེ་ཚང་མ་ལ་ཁྱོད་རང་ཚོ་ཆེད་དུ་རེད་བ། ཁྱོད་རང་ཚོ་གི་དོན་དག་ལ་ཁྱོད་རང་ཚོ་ལ་ཡ་ཅིག་ཟ་ཡ་འཐུང་ཡ་བསྡད་ཡ་གོས་ལོག་ཡག་པོ་གོན་ཡ་འདི་འདྲས་ཅིག་ཡོང་རོགས་བྱས་ན་བསམ་ན་ཁོང་ཚོས་དཀའ་ལས་རྒྱག་གི་ཡོད་རེད་ད། སོ་སོ་ཞིག་དཀའ་ལས་མ་བརྒྱབ་བྱས་ཤུ་ཤག་ལ་བསྡད་ཐུབ་ན་སྐྱིད་པོ་ཅང་བསྡད་ཐུབ་ཀྱི་རེད། ཇུས་གཏོགས་མ་བྱས་པ་བྱས་ཨ་དེ་ཁོང་ཚོ་རེད་ཁོང་ཚོ་བྱས་གཡུག་ཤོག་སོ་སོ་མེད་དོ་བ། ཇུས་གཏོགས་ཡོད་འདུག་བ། སྐོར་ར་ར་ཀོ་ཤར་ཆ་ར་འཐུང་སྐྱིད་པོ་ཅང་ཅིག་བསྡད་ཐུབ་ན་བསྡད་ཐུབ་ཀྱི་རེད་བ། ཡིན་ནའི་ཁོང་ཚོ་དཀའ་ལས་ག་ཚོད་རྒྱག་གི་འདུག་ཁྱོད་རང་ཚོ་སེམས་ལ་ད་མོ་ཊ་དམར་པོ་དེ་རྟག་པར་ཅིག་འགྲོ་བསྡད་ཀྱི་འདུག་ཁོང་ཚོ་འཁྱམ་འགྲོ་གི་རེད་དྲན་གྱི་ཡོད་ཀྱི་རེད་བ། ཁོང་ཚོ་ག་པར་འགྲོ་གི་འདུག་ཁྱོད་རང་ཚོ་རྗེས་ཅིག་དེད་ད། དེ་ཅིག་དེད་ཅིག་རྒྱུག་ད་ག་པར་འགྲོ་གི་འདུག་ལས་ཀ་བྱེད་ཚུལ་ལྟོས་ད། ད་ཁོང་ཚོ་མ་གིར་ཅ་ལག་ཉོ་བར་འགྲོ་གི་རེད། ཅ་ལག་ཉོ་བར་འགྲོ་དུས་ཅ་ལག་སྤུས་དག་པོ། གོང་ཆུང་ཆུང་ཅིག་མར་བཅག་ཨེ་ཐུབ་ད་ནི་ཕ་གི་ད་ཚོང་པ་དེ་ཚོ་རྩོད་རྒྱབ་བསྡད་ཀྱི་ཡོད་རེད། སུའི་ཆེད་དུ་རྩོད་རྒྱབ་ཀྱི་ཡོད་རེད། དགོན་པའི་དོན་དག་རེད་བ། དགོན་པ་དེ་གི་ཅིག་ཅ་ལག་ཅིག་ཚུར་སླེབས་སོང་ན་གོང་ཆུང་ས་ཅིག་ཐོག་ནས་དཀའ་ལས་བརྒྱབ་བྱས་དགོན་པ་དེ་ལ་ཡ་ཅིག་བསགས་ཀྱི་ཡོད་རེད་ད། སུའི་ཆེད་དུ་དཀའ་ལས་རྒྱབ་དགོས་པ་རེད། སོ་སོའི་ཕ་མ་ཡིན་ན་དེ་འདྲའི་དཀའ་ལས་རྒྱབ་ཐུབ་དགོས་ཁག་པོ་རེད་ད། ཡིན་ཙང་ལས་ཀ་བྱེད་མཁན་ཚོ་གི་ཞེ་པོ་དཀའ་ལས་རྒྱབ་དགོས་རེད། ཁྱོད་རང་ཚོ་དེ་འདྲ་དཀའ་ལས་རྒྱབ་དགོས་རེད། ད་དུང་ཁྱོད་རང་ཚོ་ཧ་གོ་དགོས་རེད། ཧ་གོ་སོང་ན་ཨ་ནི་གཞི་ནས་རྒན་པ་ལ་བརྩི་བཀུར་སླེབས་ཀྱི་རེད། ད་འདི་ཚོ་གི་དཀའ་ལས་རྒྱབ་ཡ་དེ་ང་རའི་ཆེད་དུ་ཡིན་བསམ་པ་ཅིག་ང་ཟ་ཆོག་ཆོག་འཐུང་ཆོག་ཆོག་འདི་འདྲས་ཡོང་ཡ་དེ་ཁོ་ཚོས་དཀའ་ལས་བརྒྱབ་ནས་ཡོང་བ་རེད། ང་དཔེ་ཆ་ལྟ་ཡ་དེ་ཁོ་ཚོས་དཀའ་ལས་བརྒྱབ་ནས་ཡོང་བ་རེད། དངོས་གནས་ཁོ་ཚོ་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་ཅིག་སློབ་གཉེར་བ་ཚོ་ཡིན་ནའི་ཡ་ལས་ཀ་བྱེད་ཀྱི་རེད། བརྩི་བཀུར་ཡོད་བསྡད་གི། ལས་ཀ་བྱེད་མཁན་ཚོ་ཡིན་ནའི་སློབ་གཉེར་བ་ཚོ་ལ་ད་འདི་གའི་སློབ་སྦྱོང་བྱེད་མཁན་དེ་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡིན། ང་འདིའི་ཞབས་ཕྱི་ཡིན། ང་བསོད་ནམས་བསགས་ཡ་གི་གོ་སྐབས་རག་སོང་བསམ་པ་ཅིག་ཐོག་ནས་ཨ་ནི་ལས་ཀ་བྱེད་ཀྱི་ཡིན་ན། ལས་ཀ་བྱེད་མཁན་ཚོ་ཡིན་ནའི་མ་གྲྭ་མང་ལ་ཡ་ཤ་ཚ་ཡོད་བསྡད་གི། གྲྭ་མང་ཚོ་ཡིན་ནའི་ཨ་ནི་ཡ་ལས་ཀ་བྱེད་མཁན་ཚོ་ལ་ཡ་བརྩེ་བ་ཡོད་བསྡད་གི། ཤ་ཚ་ཡོད་བསྡད་གི། བཀའ་དྲིན་ཆེན་པོ་ཡིན་ཟེར་དྲན་གྱི་བྱུང་པ་ཡིན་ན་ཨ་ནི་དགོན་པ་འདིའི་ནང་ལོགས་ལ་ལས་ཀ་བྱེད་ཀྱི་ལས་ཀ་བྱེད། འོ་ད་འགྲིག་ཐབས་ཀྱི་གི་འགྲིག་སྟེ། དཔེ་ཆ་ལྟ་གི་གི་དཔེ་ཆ་དེ། ལྷོད་ལྷོད་བྱས་དེ་ནས་ཡོང་གི་རེད། དེ་ནས་སློབ་སྦྱོང་འཕེལ་གི་རེད། ཡིན་ཙང་ནང་ལོགས་ལ་མཐུན་པོ་བྱེད་ཡ་དེ་དང་རྒན་གཞོན་ལ་བརྩི་བཀུར་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། རྒན་གཞོན་ལ་བརྩི་བཀུར་མེད་ན་སྐྱིད་པོ་ཡོད་མ་རེད། དེ་ནས་ཕར་ཅིག་ལབ་ད་ཚུར་ཅིག་ལབ་པར་ཕར་ཅིག་ལབ་ཚུར་ལ་འཁྲུག་པ་རྒྱག་གི་རེད། དེ་ནི་ཆོས་ནི་ཡག་པོ་མ་རེད། ང་ཚོ་དགོན་པ་ཟེར་ཡ་དེ་ག་རྒན་གཞོན་གྱི་ཁོ་གུར་མི་ཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་གི་རྩ་ཆེན་པོ་རེད། ཨ་ནི། ད་ཁྱོད་རང་ཚོ་སློབ་གཉེར་རྒྱབ་དུས་དཀའ་ལས་ཡོད་རེད། ཁ་སང་ཞུས་ཡིན་པ། ང་ཚོ་ཟ་བའི་སྒང་ལ་ཞོགས་ཀས་ཞོགས་ཉལ་རྒྱག་དགོས་བསམ་ནས་རྒྱག་ཡ་ཡོད་མ་རེད། ཞོགས་ཀས་ཆུ་ཚོད་5་5་དང་ཕྱེད་ཀ་ཡར་ལངས་ཚོགས་ལ་འགྲོ་དགོས་རེད། ཅིག་སྐྱོར་སྦྱང་འགྲོ་དགོས་རེད། ཅིག་བྱེད་དགོས་རེད། ཉི་མའི་གུང་ལ་འཛིན་གྲྭ་སློབ་སྦྱོང་མང་པོ་འགྲོ་དགོས་རེད། དེ་ཚོ་བྱས་པ་དེ་ལ་རྗེས་ཡོད་རེད། དཔེར་ན་ཁྱེད་རང་ཚོ་འདི་རྒན་པའི་ནང་ལོགས་ལ་ད་དགེ་བཤེས་མ་མང་པོ་ཐོན་ཡོང་གི་འདུག་བ། དེ་ཚོ་ཞིག་ལྟ་ད། ཨ་ནི་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་མཁན། ཨིན་ཇི་བརྒྱབ་ན་ཨིན་ཇི་བརྒྱབ་ཐུབ་མཁན། ཨ་ནི་བལ་ཡུལ་གྱི་སྐད་བརྒྱབ་ན་བལ་ཡུལ་སྐད་བརྒྱབ་ཐུབ་མཁན། ཅིག་སུམ་ཅུ་པ་རྟགས་འཇུག་དང་དེ་འདྲས་ཅིག་བྲིས་ནས་ཡི་གེ་བྲིས་ཐུབ་མཁན། ཨ་ནི་རྟགས་གསལ་གཏོང་ཤེས་མཁན། འདོན་པ་འདོན་ཤེས་མཁན། དེ་འདྲས་ཁྱོད་ཚོ་རྒན་པ་འདུག་ག་ད་དེ་ཚོ་ཁྱོད་ཚོ་མིག་ལྟོས་ཡག་ཚ་ར། ད་ང་སློབ་སྦྱོང་བྱས་ནས་ང་དེ་འདྲས་ཅིག་ཡོང་པ་ཅིག་བྱེད་ཀྱི་ཡིན་བསམ་བསམ་གྱི་སོ་སོ་གི་དམིགས་ཡུལ་ཅིག་དགོས་རེད་བ། ད་མི་སློབ་སྦྱོང་ཡོད་མཁན་དེ་ཨ་ནི་ལོ་40་50་སླེབས་ཡོང་དུས་ད་ཉམས་འདུག་ག་ག་རེ་ཡིན་ནའི་བྱེད་ཐུབ་ཀྱི་འདུག་ག་སློབ་སྦྱོང་མེད་ན་བྱས་ཡོད་མ་རེད། སློབ་སྦྱོང་མེད་ན་ཁ་སྐད་མེད་པ་དེ་ནི། ཡིན་ཙང་ད་སློབ་སྦྱོང་བྱེད་དགོས་རེད། ཨ་ལས་ཁྱེད་རང་ཚོ་གཞན་པ་གས་ཇུས་གཏོགས་ཡོད་མ་རེད་ད། ཡར་ཅིག་ཇུས་གཏོགས་བྱེད་དགོས་མ་རེད། མར་ཇུས་གཏོགས་བྱེད་དགོས་མ་རེད། ཉི་མ་ཉི་མ་གི་སློབ་སྦྱོང་ལ་ཧུར་ཐག་པ་ཐག་བྱེད། ཨ་ནི་སྤྱོད་པ་ཡག་པོ་བྱེད། སྤྱོད་པ་ཡག་པོ་མེད་ན་སློབ་སྦྱོང་ཡོད་ནས་ཕན་གྱི་མ་རེད། སྤྱོད་པ་ཡག་པོ་མེད་མཁན་དེ་ག་ཚོད་མང་ནང་ནས་དགོན་པའི་ནང་རྙོག་དྲ་ཚ་ཡོད་རེད། ཡིན་ཙང་སྤྱོད་པ་ཡག་པོ་དགོས་རེད། སྤྱོད་པ་ཡག་པོ་ཟེར་ན་ག་རེ་ཟེར་རེད། མི་ལ་ཕར་ཁ་ངན་ཚིག་ངན་ཚིག་སྡུག་ཅག་མ་ལབ་པ་བྱེད། མི་ལ་གནོད་པ་མ་སྐྱེལ་བ་བྱེད། རྒན་གཞོན་གོ་རིམ་བྱེད། སོ་སོ་དཔེ་ཆ་ལྟ་དགོས་དཔེ་ཆ་ལྟ། ཉམ་ཆུང་དེ། གཞན་དག་ཕར་བཞག་ནས་ཅིག་སོ་སོ་འདུག་བ། དགོན་པའི་གི་ལས་ཀ་ཅིག་ཁེལ་སོང་ནས་ཧུར་ཐག་པ་ད་སོ་སོ་ཤ་ལ་གད་ཕྱིས་བྱེད་པ་ནང་བཞིན་ལས་ཀ་བྱེད། དེ་བྱེད་ད་སོ་སོ་སེམས་སྐྱིད་པ། མི་གཡས་གཡོན་གྱིས་བལྟས་པ་ཡིན་ན་ཡང་ཨ་ཙི་བུ་མོ་དེ་ཡ་རབས་ཞེ་པོ་འདུག་ཨ་ནེ་དེ་ཡག་པོ་ཞེ་པོ་ཡ་རབས་ཞེ་པོ་འདུག་ཨ་ནི་དེ་འདྲའི་བྱུང་པ་ཡིན་ན་སོ་སོ་ལ་མི་མཐོང་སླེབས་ཀྱི་རེད། སོ་སོ་ལ་མི་མཐོང་སླེབས་སོང་ན་སོ་སོ་སྐད་གྲགས་ཆེན་པོ་ཆགས་ཚར། དགོན་པ་འདི་ན་སྐད་གྲགས་ཡོད་པ་རེད། འོ་ད་ཨ་ནི་དེ་སྤྱོད་པ་ཡག་པ་ཅིག་ཡོད་རེད། དཔེ་ཆ་ཡག་པ་ཅིག་ཡོད་རེད། གཤིས་ཀ་ཡག་པ་ཅིག་ཡོད་རེད། སྐད་ཆ་ཁྱབ་སོང་ན་ད་ག་རང་སྐད་གྲགས་རེད་ད། སྐད་གྲགས་དགོས་ཀྱི་ཡོད་ན་སྐད་གྲགས་དོན་ལྡན་པ་རེད་ད། དེ་ཡིན་ཙང་ང་ཚོའི་མི་ཚེ་འདི་ང་རང་ཚོ་ལག་པར་ཡོད་རེད་པ། དེ་ཡིན་ཙང་ཁྱེད་རང་ཚོ་ཆ་བཞག་པ་ཡིན་ན་སློབ་སྦྱོང་མ་བྱས་ན་ཕངས་འདུག་ད། ཁྱོད་རང་ཚོའི་ཨ་མ་དང་པ་ཕ་ཚོ་ལྟ་བསྡད་ཀྱི་ལ་ཕ་ཡུལ་ལ། ད་དེ་འདྲ་གྲོང་མེད་མཁན་དེ་ཚོ་དཀའ་ལས་ཁག་ཚོད་འདུག་གདོང་ཚོ་དཔེ་གས་ལག་པ་ཞིག་ལྟ་ད། ས་དང་རྡོ་དང་དེ་འདྲའི་ལག་པ་འཆང་ནས་དཔེ་ག་ཚོད་གས་འདུག་གདོང་ལ་ཅིག་ལྟ་ད་གདོང་གཉིས་མེད་ཁང་། ཉི་མ་ཉིན་གཅིག་གི་ལས་ཀ་ཚེ་འདི་གི་ལས་ཀ་ལ་མགོ་འཁོར་ནས་དཀའ་ལས་ག་ཚོད་རྒྱག་གི་འདུག་ཁྱོད་རང་ཚོ་ཅིག་ལྟ་ད། ད་ཁྱོད་རང་ཚོ་ཅིག་གདོང་ལ་ཅིག་ལྟ་ད། དགོན་པས་ལྟོ་ཆས་ཡག་པོ་སྤྲད་པ་ཡིན་ཙང་མི་གང་ག་གདོང་གཤིས་ཡག་པོ་འདུག་བ། ཁ་ལག་ཡག་པོ་རག་མེད་ན་མི་གདོང་ཁོ་རང་སྐྱོ་འགྲོ་གི་རེད་བ། ཨ་ནི་ཁྱེད་རང་ཚོ་གོས་ལོག་ཅིག་ལྟ་ད། གོས་ལོག་ག་འདྲ་ཡག་པོ་འདུག་ཅིག་ཚོས་ལོག་བསྡད་པའི་བཟོ་འདྲ་དེ་འདྲའི་ཁྱོན་ནས་དགོངས་ཀྱི་མི་འདུག་བ། གོས་ལོག་ཡག་ག་བསྡད་ས་ཡག་ག་ད་འདི་འདྲའི་ཅིག་གི་སློབ་སྦྱོང་ཡོད་ས་དེར་ཁྱོད་རང་ཚོ་ཨུ་ཚུགས་རྒྱབ་བསྡད་དགོས་རེད། དངོས་གནས་རེད་ད། ད་ང་རང་ཚོ་རབས་འདི་དུས་བྱུང་ཚར་རེད། ད་འགྲོ་ས་གཞན་པ་ཡོད་མ་རེད། ད་མི་ཚེ་འདི་གའི་ཐོག་ནས་འགྲོ་དགོས་རེད། དཔེར་ན་ཁྱོད་རང་ཚོ་འདི་ད་རྒན་པ་ལྟ་ད། རྒན་པ་ཚོ་ཆོས་གོས་གོན། དངོས་གནས་དཔེ་སྐྱིད་ཤང་ཅིག་འདུག་ག་ད་ཁོ་རང་ཚོའི་ལོ་ཚོད་ལོ་40་50་སླེབས་དུས་ཀྱི་མི་སྐྱ་ཚོ་ལྟ་ད། སྤང་རྒན་ལ་སྤུ་གུ་གཉིས་གསུམ་ཉར། ཁ་ལག་ཅིག་ཟ་བ་ཡིན་ན་སྤུ་གུ་འཕྲོག་འགྲོ་གི་འདུག་ག་དཀའ་ལས་ག་ཚོད་འདུག་ཡིན་ཙང་ད་བསམ་བློ་ཡག་པོ་བཏང་དགོས་རེད་ད། ཨ་ནི་ཟེར་ཡ་དེ་བྱེད་ཡ་ལས་ལས་སླ་པོ་ཡོད་མ་རེད་ད། མི་ཚེ་བསམ་བློ་བཏང་དགོས་རེད་ད། ཇུས་འགོད་དཀའ་ངལ་ཅིག་འཕྲད་ན་སྡུག་ཅག་འཕྲད་རྒྱུ་ཡོད་རེད་ད། ཡིན་ཙང་བསམ་རྒྱུ་འདྲ་མ་འདྲ་དྲན་རྒྱུ་ཡོད་མ་རེད། མི་དྲན་ཁོ་ནས་ཁྱོན་དྲན་རྒྱུ་ཡོད་མ་རེད། ད་ང་ལུས་ལ་གྲྭ་ཆས་ནི་གོན་ཚར་རེད། ད་མི་ཚེ་ཁོ་རང་ངས་འདི་གྲྭ་ཆས་དེ་མ་ཕུད་བསམ་པ་ཅིག་ངས་དགོན་པ་དེ་ཁ་མ་བྲལ་བསམ་པ་བྱུང་བ་ཡིན་ན། ཁྱོད་རང་མི་ཚེ་མཐའ་མ་དེ་སྐྱིད་པོ་ཞེ་པོ་ཡོང་གི་རེད་ད། ད་ལྟ་ཨ་ནི་ཆོས་ལ་རྒས་པ་ཚོ་ནང་བཞིན། གྲྭ་ཆས་གོན་ཆོས་གོས་གོན། ཨ་ནི་དངོས་གནས་པས་ཅིག་མི་གང་ག་གིས་ཅིག་གང་ལ་ཡང་བསྡད་ས་འདུག་ག་ད་གལ་སྲིད་སོ་སོ་དགོན་པ་ལ་མ་བསྡད་པ་བྱས་མར་མི་སྐྱ་ཆགས་སོང་ན། ཕྲུ་གུ་གཉིས་སོང་ཨ་མ་ཉར་དགོས་རེད། པ་ཕ་ཉར་དགོས་རེད། སྒོར་མོ་གཅིག་ལག་པར་རག་པ་ཡིན་ནའི་ཕྱེད་ཀ་བགོ་བཤའ་རྒྱག་དགོས་རེད། དཀའ་ངལ་ཞེ་པོ་ཡོད་རེད་ད། ཡིན་ཙང་ང་ཚོ་གྲྭ་པ་ཟེར་ཡ་དེ་ཨ་ནི་ཟེར་ཡ་དེ་ཚོ་བསྡད་ཤེས་ན་སྐྱིད་པོ་རེད། བསྡད་མ་ཤེས་ན་དཀའ་ངལ་ཞེ་པོ་རེད་ད། ཁྱེད་རང་ཚོ་ལོ་ཆུང་ཆུང་རེད། མི་སྐྱ་གི་དཀའ་ངལ་མཐོང་ཡོད་མ་རེད་བ། མི་སྐྱ་གི་ཁ་ལག་ཟ་ཡ་འཐུང་ཡ་གང་ག་ཁོ་རང་ཚོ་དཀའ་ལས་རྒྱག་དགོས་རེད་ད། ཁོ་རང་ཚོ་དཀའ་ལས་རྒྱག་ཨ་ནི་ཁ་གསོ་དགོས་རེད། ང་ཚོ་ཟ་ཡ་འཐུང་ཡ་ལ་སོ་སོའི་གོམ་པ་གང་འགྲོ་གི་མ་རེད་བ། མི་སྤྲད་ཡོང་གི་འདུག་བ། དེ་ཡིན་ཙང་ད་ཁྱེད་རང་ཚོ་མི་ཚེ་ཡག་པོ་ཅིག་ཡོང་ཡ་ལ་ཡ་སོ་སོས་ཤུགས་རྒྱག་དགོས་རེད་ལ། དགེ་རྒན་ཚོ་གིས་ལམ་སྟོན་བྱེད་ཀྱི་རེད་བ། ཡིན་ཙང་ཧུར་ཐག་བྱེད་ལ། ཧུར་ཐག་བྱེད་ལ། མི་གཅིག་གི་དགོན་པ་ལ་བསྡད་ནས་བསླབ་པ་སློབ་གཉེར་རྒྱབ། ཕྱི་ལོགས་ལ་ཕར་ཚུར་ཅིག་འགྲོ་ཡ་བསམ་བློ་ཁྱོན་ནས་མ་བཏང་། ཁྱེད་རང་ཚོ་ངོ་ཤེས་པ་དེ་འདྲ་ཕྱི་རྒྱལ་དུ་ཡོད་ཀྱི་རེད། དེ་ཚོ་གི་པར་རྫིག་པོ་དེ་འདྲ་བཏང་ཡོང་གི་རེད། དེ་ཚོ་ང་ཚོ་མགོ་སྐོར་བཏང་གི་རེད་ད། ཁོ་ཚོ་ཕ་གིའི་ཕྱི་རྒྱལ་ལུང་པ་ལ་ཁང་པ་ཐེབས་ཆག་ཅིག་ན་བསྡད་ཅིག་ཀུ་ལི་རྒྱུག་པ་ན་རྒྱུག་བསྡད་ཡོད་རེད་ད། ཟ་ཁང་ལ་ཐ་ལི་དཀྲུག་ག་འགྲོ། ཚལ་དཀྲུག་ག་འགྲོ། ཉི་མ་ཉི་མ་དཀའ་ལས་བརྒྱབ་ནས་བསྡད་ཡོད་རེད། ད་གུང་སེང་དེ་འདྲའི་སྐབས་དུས་ལ་ཨ་ནི་གོས་ལོག་དེ་ཚོ་གོང་གདོང་ལ་ཅིག་བྱུག་ཨ་ནི་པར་རྫིག་པོ་རྒྱག་ཁང་པ་བིལ་ཌིང་ཐོག་ས་100་200་ཡོད་ཀྱི་མདུན་དུ་བ་རྒྱབ་བྱས་པར་བཏང་ཡོང་གི་འདུག་བ། ཧ་ལམ་མ་སོང་དེ་རྒྱབ་ཀྱི་ཁང་པ་བིལ་ཌིང་ཐོག་ས་100་200་དེ་ཁོ་རང་ཡིན་མདོག་མདོག་ཅིག་པར་བཏང་གི་འདུག་བ། ཨ་ནི་ང་ཚོ་ཡང་ཁོའི་དེ་མེད་འགྲོ་བསམ་ན་འཁྲུལ་འགྲོ་གི་རེད་ད། ཡིན་ཙང་ང་ཚོ་སྐྱིད་པ་ཡོད་མ་རེད་ད། ངས་ལུགས་བལྟས་ཡིན་ན། ང་ཚོ་རབ་བྱུང་ཟེར་མཁན་དེ་ལ་སྐྱིད་པ་ཅིག་ཡོད་མ་རེད་ད། དཀོན་མཆོག་གསུམ་དེར་སྐྱིད་པ་ཡོད་མ་རེད། མི་ཚེ་འདིར་ཆ་བཞག་པ་ཡིན་ན། ད་བསོད་བདེ་མེད་ན་ཨ་ནི་དགོན་པ་བསྡད་མཁན་འགྲོ་མ་རེད། མར་འགྲོ་སོང་ན་ཨ་ནི་མི་སྤྲད་ཡོང་གི་ཡོད་མ་རེད་ད། སོ་སོ་དཀའ་ལས་རྒྱག་དགོས་རེད། ང་ཚོ་མི་སྐྱ་ཆགས་ཚར་སོང་ན་ཡང་མིན་ན་སྐྱེ་དམན་གཅིག་དགོས་རེད། ཡང་མིན་ན་ཁྱོ་ག་གཅིག་དགོས་རེད། ད་དེ་སྐོར་ལ་དཀའ་ལས་ག་ཚོད་འདུག་འཁྲུག་པ་ག་ཚོད་རྒྱག་གི་འདུག་དཀའ་ལས་ཞེ་པོ་ཡོད་རེད་ད། དེ་ཡིན་ཙང་ད་ཁྱེད་རང་བསམ་འདྲ་མ་འདྲ་མ་བཏང་། དགོན་པ་དེ་དང་ཁ་མ་བྲལ། སློབ་སྦྱོང་ཧུར་ཐག་པ་ཐག་བྱེད་ད། མི་ཚེ་མཐའ་མ་སྐྱིད་པོ་ཡོང་བ་མ་ཟད་སྐྱེ་བ་ཕྱི་མ་ཡང་ལྟ་སོ་ཡོད་རེད། དེ་ཡིན་ཙང་མ་འོངས་པ་ལ་ཁྱེད་རང་ཚོ་བས་དགེ་བཤེས་མ་བང་སྒྲིག་ཅིག་ཐོན་ཤོག་ཨ། སློབ་སྦྱོང་ཧུར་ཐག་པ་ཐག་བྱེད། ཧ་གོ་སོང་ཨ། འོ་ཡ་ཐུགས་རྗེ་ཆེ། ད་ཕྱིན་པ་ལ་མི་འདུག་ཐུགས་རྗེ་ཆེ། འོ་ཡ།